ཚུལ་བདེ་མོ་ལ། བདེ་བ་ལ་འདོད་པ། འདོད་པའི་གནས་མ་ཡིན། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟུང་ན་ས་དང་ལམ་ཡང་བཟུང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟུང་ན་ས་དང་ལམ་ཡང་བཟུང་། སེམས་ཉིད་ཆ་ནི་མ་ལུས་གྲོལ་བ་ལས། སེམས་ནི་ཅན་ནི་ལས་ཆུང་ཞིག་ལེན་པ་ལྟར། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟུང་ན་ས་དང་ལམ་ཡང་བཟུང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟུང་ན་ས་དང་ལམ་ཡང་བཟུང་། ཁྱི་ཁ་གོང་ནས་ལོ་འབུ་དེ་ན་ལོ་འདི་ཉི་ཁྲ་ནི་འགྲོ་འགོ་ལོ་ལོ་ཆར་ཁ་བཟུང་ངོ་ཡ། འདི་ཆར་ལ་ནི་དར་ཆེན་བཟོ་ཁ་རོ་རེ་ལོ་ཆར་ས་སེམས་པ་ན་ལོ་ལོ་ཅི་ཡ་རེ། ཆུ་ཁའི་ཁ་བ་མེ་ལོ་འབུ་དེ་ན་ལོ་འདི་ཉི་ཁྲ་ནི་འགྲོ་འགོ་ལོ་མི་གི་བཟུང་ངོ་ཡ། འདི་མི་ལ་ནི་ཡར་ད་ལོ་གྲུ་པ་རེ་ལོ། རང་རང་སོ་སོའི་ངོས་ནས་བསམ་བློ་བཏང་ན་ཡང་རྣམ་པ་ཀུན་ཏུ་ཁོ་རང་ལ་ཡོན་ཏན་ཡོད་པ་ཡིན་ན་འདྲ། ཡོན་ཏན་མེད་པ་ཡིན་ན་འདྲ། རྟོགས་པ་ཡོད་པ་ཡིན་ན་འདྲ། རྟོགས་པ་མེད་པ་ཡིན་ན་འདྲ། ཐོབ་གོ་ས་ཡོད་པ་ཡིན་ན་འདྲ། ཐོབ་གོ་ས་མེད་པ་ཡིན་ན་འདྲ། ཆེས་ཡིད་དུ་འོང་ས་དེ་དྲང་བདེན་ཅན་གྱི་མི་དེ་ཡིན། དྲང་མོ་དྲང་རྐྱང་གི་མི་དེ་ཡིན། དངོས་གནས་ག་འདྲའི་གི་རྣམ་འགྱུར་ག་འདྲ་ཅིག་ཡོད་པ་ཡིན་ན་འདི་དྲང་མོ་ཅིག་རེད་བསམ་པའི་བསམ་བློ་དེ་ཁོང་ལ་སྐྱེས་པ་དང་མཉམ་དུ་མི་དེ་ལ་ཆེས་ཡིད་དུ་འོང་བ་ཅིག་མཐོང་གི་འདུག་འདི་བྱེད་དུས་ཁོ་ཆོས་འཇིག་རྟེན་གང་གི་ཐོག་ནས་ཡང་ང་ཚོ་དྲང་བདེན་བྱེད་དགོས་རེད་ཟེར་ཏེ། རིན་ཆེན་སྒང་ལ་ཡི་གེ་མི་ཤེས་བྱུང་ན། མི་ཆེན་པོ་ལ་ད་མེད་ཀྱང་ཆུང་བའི་ཆུང་ཀུར་ཡོད། ལ་བ་ལ་ལ་སི་ཤོ་ལ་སོང་ལ་ཉན་མི་ཤེས་ཆུང་འགྱུར་མོ་སོང་གི་ཉན་པ་ལ་ཡེ། སང་ཤེས་ནང་ཤེས་ཡང་ཅི་ནང་ལ་ནི་ཚུད་སོང་ཡང་ཅི་ནང་ལ་ནི་ཚུད་སོང་། ལ་ག་རི་ནང་གི་ཡིན་པ་ལ་ཆོས་ཅང་ཅང་གི་ཡིན་པ་ནོར་ཚུད་སར་འགྲོ་ཡང་ཅི་ནང་ལ་ནི་ཚུད་སོང་ཡང་ཅི་ནང་ལ། ཇོ་མོ་རིན་ཆེན་སྒང་ལ་ཡི་གེ་མི། ང་སློབ་མ་ཆུང་ཆུང་ཀརྨ་འགྱུར་མེད་ཡིན། དེ་རིང་ངས་ཀུན་གཟིགས་པཎ་ཆེན་བཅུ་པ་ཆེན་པོ་མཆོག་གིས་ང་ཚོ་ལ་གནང་བའི་བཀའ་སློབ་ཚན་པ་འགའ་སྙན་སྒྲོན་ཞུ་རྒྱུ་ཡིན། དེ་ལས་དང་པོ་ཡིན་ན། སློབ་གྲྭ་ལ་འགྲོ་དུས་བོད་ཡིན་པ་འདྲ་ཞིག་ཕ་ཡུལ་ལ་ཡོང་དུས་རུས་པ་བོད་ཡིན་ཡང་བོད་ཀྱི་བྲོ་བ་མེད་པ་ཞིག་མ་བཟོས་རོགས་རེ་བ་ཡིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་གཉིས་པ་ནི། ཁྱོད་ཀྱིས་བོད་སྐད་ཤེས་པར་ངོ་ཚ་ན་མ་ཤེས་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་མ་གྱོན་ན་ཆོག་མོད། འོན་ཀྱང་ཁྱེད་ཚོའི་ཤ་དང་རུས་པ་ཇི་ལྟར་ཟེར་རྒྱུ་ཡིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་གསུམ་པ་ནི། མི་རིགས་ཀྱི་ལ་རྒྱ་ཞེས་པ་ཧ་གོ་དགོས། དེ་ནི་ཁ་མཆུ་ཁོང་འཛིང་འཐབ་རྩོད་ཆགས་སྡང་གི་ལ་རྒྱ་ལྟ་བུ་ཞིག་གཏན་ནས་མ་ཡིན་པར། མི་རིགས་ལ་མི་རིགས་ཀྱི་འདུ་ཤེས་ཡོད་དགོས་ཤིང་། སྐད་དང་ཡི་གེ་སོགས་མི་རིགས་ཀྱི་ཁྱད་ཆོས་གཙོ་བོ་རྣམས་རང་སྐྱོང་རང་བདག་གི་ལ་རྒྱ་དང་རང་ཚུགས་ཡོད་དགོས་གསུངས། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་བཞི་པ་ནི། ང་ཚོའི་མི་རིགས་འདི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་འཛམ་གླིང་གི་མི་རིགས་གཞན་དག་དང་གཅིག་མཚུངས་ཡིན་པ་ལས་རྗེས་ལུས་ཀྱི་མི་རིགས་ཤིག་གཏན་ནས་མིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་ལྔ་པ་ནི། བོད་མི་རིགས་ཀྱི་མི་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤོབ་རྒྱུ་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་དུ་མི་འཇོག་པའི་དམ་བཅའ་བཞག་ཡོད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་དྲུག་པ་ནི། ང་རང་ལོ་9ཡི་ཐོག་ནས་སྲིད་དོན་གྱི་ཟ་འགོ་ལ་ཞུགས་པ་དང་ལོ་12སྐབས་སུ་རང་ཉིད་ལ་ལྟ་བ་ངེས་ཅན་ཞིག་ཡོད་པས་མི་གང་ཡིན་གྱི་སྐད་ཆ་དང་བཀོད་སྒྲིག་དང་ལེན་བྱས་མ་མྱོང་། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་བདུན་པ་ནི། ཕ་དམ་པོ་རུས་པ་གསེར་གྱིས་བརྒྱན་མ་ཐུབ་རུང་སྐྲ་དཀར་པོ་སྐྱི་སེར་རླུང་ལ་མ་བསྐུར། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་བརྒྱད་པ་ནི། ཁྱེད་ཅག་གིས་ངའི་འདྲ་པར་ལྷ་ཁང་མཆོད་ཁང་དུ་བཤམས་ཏེ་དད་པ་ཡོད་མདོག་གི་ས་འབུར་དང་སྤོས་ཀྱིས་བདུག་པ་ལས་ངའི་ཁ་ལ་ཉོན་ནས་བོད་ཡིག་སྦྱོངས། ཚིག་གཅིག་ཏུ་བོད་སྐད་ཤོད། ཁ་ལན་ཚིག་ཙམ་མེད་པའི་དད་པ་དེ་ནི་ང་ལ་མི་མཁོ། སྐྱག་རྫུན་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་དགུ་པ་ནི། མི་རིགས་ཀྱི་ལས་བྱེད་པ་ཞིག་ཡིན་ཕྱིན་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ཐུབ་མཁན་ཞིག་ཡིན་དགོས་པ་ལས་ལྕེ་ནར་ཏེ་ཀུན་ལ་ལེགས་སོ་ཞེས་བརྗོད་མཁན་ཞིག་ཡིན་མོད། དུས་རབས་དེ་ད་ལྟ་མཇུག་རྫོགས་པ་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་10པ་ནི། རང་གི་སྐྲག་གནས་དང་རྐུབ་སྟེགས་ཁོ་ནར་བསམ་སྟེ་མི་རིགས་ཀྱི་སྤྱི་དོན་མི་བསམ་ཞིང་བསམ་ཡང་སྒྲུབ་མི་ཕོད་པ་ནི་མི་ཐ་ཤལ་གྱི་གྲས་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་11པ་ནི། མི་རབས་ཀྱི་ཆེད་དུ་སྲོལ་རྒྱུན་རིག་གནས་སྦྱོང་དགོས། དུས་རབས་ཀྱི་ཆེད་དུ་དེང་རབས་རིག་གནས་སྦྱོང་དགོས། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་12པ་ནི། ངས་རྒྱ་སྐད་བཤད་ཤེས་པ་ནི་ང་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་ནའང་ངོ་ཚ་རྒྱུ་དོན་མེད། འོན་ཀྱང་གལ་སྲིད་ངས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་དེ་ནི་ང་ཞབས་འདྲེན་ཡིན་པས་ང་རང་ངོ་ཚ་དགོས་པ་ཞིག་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་13པ་ནི། བོད་རྗེས་ལུས་རྣམ་པ་འདི་མ་འབྱོར་ན་ང་ཤི་ཡང་མེད་མི་ཚོར། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་14པ་ནི། སྤྱང་ཀི་དང་འདྲ་བའི་དགྲ་བོ་ལ་ང་མི་སྐྲག་ཁྱི་དང་འདྲ་བའི་གཉེན་ཉེ་ལ་ང་སྐྲག་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་15པ་ནི། ཤ་ཚ་བའི་གཏམ་བླུན་པོས་བཤད་ཀྱང་གསེར་ཡིན། གཞི་མཁྲེགས་པོའི་གནས་ལུགས་མཁས་པས་གསུངས་ཀྱང་དུག་ཡིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་16པ་ནི། ཕ་སྐད་ཀྱི་ཟུངས་ཁྲག་འདི་མ། མཚན་ལ་ག་རེ་ཞུ་དགོས་ན། བཀྲ་ཤིས་བཟང་ཟེར། ཕ་ཡུལ་ག་ནས་ཡིན་པ། གཞིས་རྩེ། སློབ་གླིང་། རིག་གཞུང་། ཆེད་ལས། ཆེད་ལས་བོད་ཡིག་དགེ་རྒན། ཕུགས་བསམ་ག་རེ་ཡིན་པ། ཕུགས་བསམ་བོད་ཡིག་དགེ་རྒན་བྱེད་ཡ། རྒྱུ་མཚན་ག་རེ་ཡིན་ན། ད་དེང་སང་བོད་ཡིག་འདི་ལས་འདི་ག་འདྲ་ལབ་རེད། ང་ཚོའི་ཆེད་ལས་འདི་ཡིན་ནའི་རེད། བོད་ཡིག་གི་བསླབ་གཞིའི་ནང་དོན་ཡིན་ནའི་རེད། ཚང་མ་ད་ཉུང་ཉུང་འགྲོ་འདུག་ཨ་ནི་ད་དེ་རྒྱུན་འཛིན་རེ་བྱས། ད་སོ་སོའི་ནུས་པ་ཆུང་ཆུང་འདི་དར་སྤེལ་དང་འཕེལ་རྒྱས་དང་རྒྱུན་འཛིན་བྱེད་ཡ་ཡིན། གལ་སྲིད་སང་ཉིན་རང་འཇིག་རྟེན་ནས་ཁ་བྲལ་དགོས་བྱུང་བ་ཡིན་ན་དེ་རིང་ལས་ཀ་བྱེད་འདོད་ཆེ་ཤོས་དེ་ག་རེ་ཡིན་པ། ངས་ནང་ལོག་བྱས་ཕ་མ་ཐུག་པ། གནད་དོན་འདི་ག་འདྲ་བཤད་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་འདི་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་རེད་པ། འདི་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་བོ་ཆགས་བསྡད་པ། དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར། མ་ཡིན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་ཅིག་བྱེད་དགོས་འདི་གནད་འགག་རེད་བསམ་གྱི་འདུག་དེ་ཙང་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོའི་གྲོས་ཚོགས་ཚོགས་དུས་10པ་འདི་ཕྱི་ཟླ་9པའི་ཚེས་14ནས་26བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ། ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས། དྷ་རམ་ས་ལ་ལ་ཡོད་པའི་ད་DCརེད། ADMརེད། SPརེད། འདི་གས་འདི་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་གི་མ་རེད་སུ་ཡིས་གསུང་གི་ཡོད་མ་རེད། ཡིན་ནའི་དྷ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོའི་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད་དེ་གསུང་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་ད་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱིས། ཨ་ནི་ཚོགས་དུས་10པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ཨ་ནི་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདིའི་ཉི་མ་གཉིས་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བཙལ་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་ཟེར་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། དེ་མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ཨ་ནི་ང་ཚོའི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་ཅིའི་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་འདི་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་བྱེད། ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞིག་བསྡད་དགོས་ཀྱི་འདུག་ག་རེ་ཡིན་པའི་ནས་བརྟན་པོ་ཞིག་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11་ཡོད་རེད། མི་11་ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་གི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཙང་མི་11་ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས་པ་རེད། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཆ་རེ་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱེད་ག་རེ་བྱེད་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེ་ཙང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད་ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། དེ་ཡག་པོ་འདུག་ཟེར་ནས། དེ་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་སྔས་མ་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ཟེར་ལབ་ཡིན་པ། ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། འདི་མི་གཅིག་གིས་ཐག་གཅོད་བྱས་ཀྱི་ལམ་ཁ་ཞིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱས་ཏེ། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱས་ཀྱི་ལམ་ཁ་ཞུས་ན་ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་འདི་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པའི་ལ་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48་ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་སམ་མང་མོས་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་པ་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། འདི་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་འདྲ་ཡིན་མིན་དེ་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པ་ལས་ཡོད་མ་རེད། དེ་ཡིན་ཙང་སྐབས་16་པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡ་གི་ལམ་ཁ་ཡོད་མ་རེད། དེ་ཙང་མི་གཅིག་གིས་ཐག་གཅོད་བྱས་བཞག་ཡ་གི་ལམ་ཁ་གང་ཡང་ཡོད་མ་རེད། དེ་ཙང་དོན་ངོ་མ། སྐབས་16་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་ཞུ་བྱས་ཡིན། དེ་ནས། ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16་གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་འདི་འདྲ་གསུང་གི་ཡོད་ས་རེད། གང་ཡིན་ཟེར་ན་ང་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་འདི་འདྲས་ཀྱིས་གསུང་ཡོང་གི་འདུག་ ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་བཞག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་བཞག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ཨོ་ད་འདི་ངའི་གསལ་བཤད་ཡིན། དེ་ནས་ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཐབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་བྱས་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུས་ཡོད་ལ། ང་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེས་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་བསྒྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་རྒྱུ་བཀའ་མོལ་དེ་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་འདྲ་ཙང་ཐུགས་རྗེ་གཟིགས། ད་ཚར་བ་དེ་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་མ་ལོ་རྩ་དོན་རང་གི་བསམ་བློ་བཏང་ནས། ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་པ་ཡིན་ན་ང་ཚོའི་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་གཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན། སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚང་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།